बीच एक बड़ी खबर आ रही है गृह मंत्रालय से। जल्द से आपको ये खबर दिखा दें, गृह मंत्रालय ने His Holiness the Dalai Lama की सुरक्षा बढ़ा दी है। उन्हें जेड कैटेगरी की सुरक्षा देश भर में दी जाएगी। Coming in, Tibetan spiritual guru Dalai Lama is set to get Z security. This और बड़ी खबर है, तिब्बती धर्मगुरु दलाई लामा को Z plus category की सुरक्षा दी गई है। और दलाई लामा को जेड सिक्योरिटी मिली है। बता दें, आईबी की धमकी रिपोर्ट के आधार पर ये सुरक्षा दी गई है। ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ང་རང་ཚོ་ཨ་ནི་བོད་རིགས་སྤུན་ཟླ་ཆ་ཚང་ལོ་ལ་ཨ་ནི་ཅིག་གི་ག་ལབ་དགོས་རེད། ད་སྤོབས་པ་དང་དགའ་འོས་པའི་བརྙན་ཐུང་ཅིག་གསར་འགྱུར་ཡག་པོ་ཅིག་ཆགས་འགྲོ་གི་འདུག་རོ། སོང་ཙང་འདི་ག་རེ་རེད་ལབ་པ་ཡིན་ན། ཁ་སང་ར་རྣམ་པ་ཚོ་གི་གསར་འགྱུར་ནང་ལོགས་ལ་གཟིགས་ཡོད་ཀྱི་རེད། ད་ལྟ་རྒྱ་གར་གཞུང་གི་ངོས་ནས་ཨ་ནི་ང་རང་ཚོ་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལབ་ནི་མི་འདུག་ང་རང་ཚོ་གི་ཉི་མ། ང་རང་ཚོ་གི་ནོར་བུ། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་ལ་ཨ་ནི་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཨ་ནི་བདེ་སྲུང་གི་ཆེད་དུ་ལ་ཨ་ནི་Z security རོ། Z ལབ་ན་ད་ཁོ་ཚོ་གི་ཅིག་གི་ལེ་ཝལ་ལབ་ནི་མི་འདུག་ཅིག་གི་མཐོ་ཤོས་གྲས་ལ་འདུག་བྱས་ནས་སླེབས་ཀྱི་འདུག་རོ། སོང་ཙང་ཨ་ནི་འདི་ད་ལྟ་ཁ་སང་རང་རོ། ད་རིང་འདྲ་བོ་ཆ་བཞག་པ་ཡིན་ན་སྤྱི་ཟླ་2་པའི་གི་ཚེས་14་རེད་རོ། དང་པོ་དེ་ལ་ཨ་ནི་Valentine's Day རེད་རོ། ཨ་ནི་དགའ་རོགས་ཀྱི་ཉིན་མོ་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། དགའ་རོགས་ཚང་མ། ཀ་པལ་ཚང་མ་ལོ་ལ། བཟའ་ཚང་ཚང་མ་ལོ་ལ་རོ། ཨ་ནི་འོ་འདི་བྱས་རོ། ཨ་ནི་ཁ་སང་ཏ་རིག་13་ལ་འདུག་བྱས་ནས་གསལ་བསྒྲགས་འདུག་བྱས་ནས་མར་སྤེལ་བྱས་ནས། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁོང་ལ་ཨ་ནི་རྒྱ་གར་གཞུང་གི་Z security ཨ་ནི་བདེ་སྲུང་གི་ཆེད་དུ་ལ་ཨ་ནི་དེ་ཞིག་གི་མཐུན་རྐྱེན་མ་སོང་ནི་རོ། ཨ་ནི་ཅིག་གི་ཡག་པོ་ཅིག་གལ་ཆེན་པོ་ཅིག་འདུག་ཞིག་རྒྱ་གར་གཞུང་གིས་གནང་འདུག་རོ། སོང་ཙང་ད་རིགས་གཅིག་ལ་ཡང་འདི་སེ་ཀུ་རི་ཊི་ལབ་ནི་མི་འདུག་བདེ་སྲུང་འདི་རྒྱ་གར་གཞུང་གི་ནང་ལོགས་ལ་Z security ལབ་ན་ག་རེ་ལབ་ཀྱི་ཡོད་མེད་རོ། འདི་ལ་སྒྲོམ་གཞི་ག་འདྲས་ཡོད་མེད། ཨ་ནི་སུ་སུ་ལ་རག་གི་ཡོད་མེད། འདི་རག་ཚར་བའི་རྗེས་ལ་མཐུན་རྐྱེན་ག་རེ་ག་རེ་ཡོད་མེད་ཅིག་ཡོད་རོ། འདི་ཆ་ཚང་ཅིག་གི་ཡང་མགོ་ཚོས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་མགོ་ནས་གཞུག་བར་དུ་གཟིགས་རོགས་བྱོས། འདི་ནི་བརྙན་ཐུང་འདི་ནི་ཁྱོད་རང་ལ་ཅིག་ཡར་འགྲོ་གི་འདྲ་བོ་དང་ཡང་ཤེས་བྱ་ཡོན་ཏན་ལ་དང་ཨ་ནི་ཅིག་གི་གོ་རྟོགས་སྤེལ་བ་ཡིན་ན། ཨ་ནི་དམིགས་བསལ་ང་ལ་རྔན་པ་འདི་འདྲ་དགོས་མི་འདུག་རོ། ཁྱོད་རང་ཚོ་གི་མཛུ་གུ་འདི་སྐོར་ར་ཞིག་རྒྱག་ནོ་རོ། དེ་ལ་འོག་ལ་ཚོགས་ཞུགས་ཀྱི་དམར་པོ་མནན་ས་ཞིག་འདུག་སབ་སི་ཀ་རའིབ་འདི་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལབ་ཡིན་རོ། ལགས་སོ། ང་ཚོ་འགོ་བཙུགས་ཀྱི་ཡིན་རོ། ཨོ་ཁེ། རྒྱ་གར་གཞུང་གི་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ལྟའི་ཆ་ལ་ཨ་ནི་བདེ་སྲུང་གི་འགན་འཁྱེར་མཁན་ཡོད་རོ། དམག་མི་རུ་ཁག་འདུག་རུ་ཁག་ག་རེ་ག་རེ་རེད་འདུག་ལབ་པ་ཡིན་ན། NSG། ITBP། CRPF། CISF། པུ་ལིས། ཁོ་རང་ཚོ་གི་སྡེ་ཚན་རུ་ཁག་དེ་གིས་ཨ་ནི་རྒྱ་གར་གྱི་ནང་ལོགས་ལ་བདེ་སྲུང་གི་འགན་མང་ཆེ་བ་ཅིག་ཁོ་རང་ཚོ་རང་གིས་འཁྱེར་གྱི་འདུག་རོ། སོང་ཙང་རྒྱ་གར་གྱི་ཁྲིམས་ཀྱི་ནང་ལོགས་ལ་དེབ་སྔོན་པོ་ཅིག་དང་དེབ་སེར་པོ་ཅིག་འདུག་རོ། ད་ལྟ་བདེ་སྲུང་གི་སྒང་ལ་དེབ་སྔོན་པོ་འདི་གི་ནང་ལོགས་ལ་ད་ལྟ་ང་ཚོ་གི་གའི་ཌི་ལའིན་སི་ལབ་དགོས་ར། སྒྲིག་གཞི་གི་ཁྲིམས་ཀྱི་ནང་ལོགས་ལ། འདི་དེབ་སྔོན་པོ་འདི་གི་ནང་ལོགས་ལ་ད་ལྟ་པི་རེ་ཛི་ཌེན་ཊི་བྱས། ཝའི་སི་པི་རེ་ཛི་ཌེན་ཊི་བྱས། པི་རའིམ་མི་ནི་སི་ཊར་རོ། ཨ་ནི་སྲིད་བློན་དང་ཁོ་རང་ཚོ་ལ་ཨ་ནི་ཆེད་དུ་དམིགས་བསལ་གྱི་བདེ་སྲུང་གི་ཆེད་དུ་དེབ་དེ་རེད་ཤག་རོ། འདི་གི་ནང་ལོགས་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་ད་བདེ་སྲུང་སུ་སུ་ལ་རག་གི་ཡོད་མེད། བདེ་སྲུང་འདི་ནང་ལོགས་ཚུད་པ་ཡིན་ན་ག་རེ་ག་རེ་ཡོད་མེད་ཅིག་ཆ་ཚང་ཅིག་གསལ་ཐག་ཆོད་ཅིག་འདུག་ར། ཨ་ནི་དེབ་སེར་པོ་ཅིག་འདུག་ར། དེབ་སེར་པོ་འདི་གི་ནང་ལོགས་ལ་ཨ་ནི་མི་གལ་ཆེན་པོ་རིགས། རྒྱལ་ཁབ་ཅིག་གི་ནང་ལོགས་ལ་ཨ་ནི་མི་འདི་གལ་ཆེ་རིགས་ཁ་VIP ལབ་ཡོད་རོ། ང་ཚོ་གི་ཁོ་རང་ཚོ་གི་ཆེད་དུ་ལ་ཨ་ནི་མཐུན་རྐྱེན་བདེ་སྲུང་གི་སྐུ་སྲུང་གི་ཆེད་དུ་ལ་བདེ་སྲུང་འདི་རག་པ་ཡིན་ན། ཀེ་ཊ་གོ་རི་དཔེར་ན་ཆ་བཞག་ན་Y འདྲ་བོ་ཅིག་རག་པ་ཡིན་ན་འདིའི་ནང་ལོགས་ལ་ག་རེ་ག་རེ་ཚུད་ཡོད་མེད་འདི་ཆ་ཚང་ཅིག་ཁོ་རང་ཚོ་གི་ངོ་སྤྲོད་འདུག་རོ། ད་འདི་དཔེར་ན་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་Z security འདུག་བྱས་ནས་རྒྱ་གར་གཞུང་གིས་འདུག་བྱས་ནས་མར་གོ་སྒྲིག་ཞུས་ཡོད་རོ། ད་འདི་སུ་གིས་ཐག་གཅོད་ཀྱི་ཡོད་རེད་ལ། འདི་ཐག་གཅོད་མཁན་འདི་རྒྱ་གར་གཞུང་གི་ཁོ་རང་ཚོ་གི་Home Ministry of Home Affairs ཁོ་རང་ཚོ་གི་ད་ལྟ་Intelligence Bureau ཡོད་རོ། IB མཉམ་དུ་ལ་འབྲེལ་བ་བྱེད་བྱས་ནས་ཨ་ནི་མི་འདི་ལ་ད་ལྟ་སེ་ཀུ་རི་ཊི་སྤྲད་དགོས་འདུག་ག་རེ་བྱས་ནས་ལབ་པ་ན་མི་འདི་ད་ལྟ་ད་ལྟའི་ཆ་ལ་ཅིག་གི་གོ་གནས་ཡོད་པ་གཅིག་པོ་མ་རེད། ད་ཨ་ནི་ཅིག་གི་རྒྱལ་ཁབ་ཀྱི་ཆེད་དུ་ལ་གལ་ཆེན་པོ་ཆགས་པ་རོ། མི་དེ་འདྲའི་རིགས་རོ། ཨ་ནི་ཐི་རེ་ཊི་དེ་འདྲ་ཡོད་པ་རོ། ཉེན་ཁ་དང་དེ་འདྲ་ཡོད་གི། ཁོ་རང་ཚོ་ལ་དམིགས་བསལ་གྱི་ཨ་ནི་རྒྱ་གར་གཞུང་གི་ངོས་ནས་ཨ་ནི་འདུག་བྱས་ནས་Ministry of Home Affairs གིས་ཁོ་རང་ཚོ་གོ་སྒྲིག་ཞུ་གི་འདུག་རོ། སོང་ཙང་ད་ལྟའི་ཆ་ལ་ལབ་ཡ་བྱས་པ་ན་མངོན་གསལ་གྱི་མིང་འདི་ཐོ་འདྲ་བོ་དང་མིང་གང་ཟག་མི་འདུག་རོ། རྒྱ་གར་གཞུང་གི་ནང་ལོགས་ལ་ད་ལྟ་ཅིག་གི་སེ་ཀུ་རི་ཊི་དེ་འདྲ་སྤྲད་བཞག་རྒྱུ་མི་230་ནས་མི་250 60་བར་དུ་ལ་ཨ་ནི་ཁོ་རང་ཚོ་གིས་སྤྲད་ཡོད་ས་རེད་རོ། འོ་འདི་བྱས། ད་སེ་ཀུ་རི་ཊི་ནང་ལོགས་ལ་སྡེ་ཚན་ལབ་ནི་མི་འདུག་ལོགས་ཀ་ལོགས་ཀ་ལོགས་ཀ་ག་རེ་ག་རེ་ཡོད་རེད་རོ། སོང་ཙང་six levels of security རོ། དེ་འདྲའི་དྲུག་ཡོད་རེད་ད་རོ། ཨ་ནི་དྲུག་གི་ནང་ལོགས་ནས་མཐོ་ཤོས་འདི་SPG་ལབ་ཀྱི་རོ། SPG། ད་ང་འདི་རེ་རེ་བྱེད་འདུག་ང་རྣམ་པ་ཚོར་འགྲེལ་བཤད་རྒྱག་གི་རོ། SPG་བྱས། ཨ་ནི་Z plus་བྱས། Z་བྱས། Y plus་བྱས། Y་བྱས། X། དྲུག་ཅིག་ཆགས་ཡོད་རེད་རོ། ཨ་ནི་དེ་ཡང་ཨ་ནི་མཐོ་རིམ་བཞིན་དུ་རོ། ཨ་ནི་འདུག་བྱས་ནས་SPG་འདི་མཐོ་ཤོས་ཆགས་འགྲོ། ཨ་ནི་འདི་གི་འོག་དེ་ལ་ཨ་ནི་Z plus་བྱས། Z་བྱས། Y plus་བྱས། X། འདུག་བྱས་ནས་འགྲོ་སྟངས་ཅིག་རེད་འདུག་རོ། ད་SPG་ལབ་པ་ཡིན་ན་ཨ་ནི་དཔེར་ན་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ན་འདི་ཚང་མ་ལ་རག་གི་མི་འདུག་རོ། འདི་ཁོ་རང་ཚོའི་རྒྱ་གར་གྱི་ད་ལྟ་ཁོ་རང་ཚོ་གི་Prime Minister་ཡོད་རོ། ཁོ་རང་ཚོའི་གི་དཔོན་པོ་མཐོ་ཤོས་ཅིག་རོ། ད་ལྟའི་ཆ་ལ་ཨ་ནི་ན་རེན་དྲ་མོ་དི་རོ། ཁོ་རང་ལ་ཨ་ནི་SPG་འདུག་བྱས་ནས་ཐོབ་ཀྱི་འདུག་རོ། འོ་འདི་མཐོ་ཤོས་ཅིག་རོ། ཁོ་རང་གཅིག་པོ་ལ་མ་གཞི་ཁོ་རང་དང་ཁོ་རང་གི་ནང་མི་འདི་ཚོ་ལ་SPG་ཐོབ་ཀྱི་འདུག་རོ། ཨ་ནི་དམིགས་བསལ་གྱི་SPG་འདི་ལ་ཨ་ནི་མཐུན་རྐྱེན་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན་SPG་ནང་ལ་འགྲོ་སོང་ག་རེ་འགྲོ། SPG་ནང་སེ་ཀུ་རི་ཊི་ནང་ཆ་བཞག་ན་ལོ་གཅིག་ལ་ཀ་རོར་592་འགྲོ་གི་འདུག་རོ། ཉེ་ཆར་རང་ཨ་ནི་རྒྱ་གར་ཁོ་རང་ཚོའི་གི་ད་ལྟ་གྲོས་ཚོགས་ཚོགས་སོ་འདི་གི་ནང་ལོགས་ལ་ཁོ་རང་ཚོ་ངོ་སྤྲོད་བྱས་ཀ་རོར་592་འདུག་འདི་སྒང་ལ་ཀ་རོར་145་འདི་ཁོ་རང་ཚོ་ག་འགྲོ་ལབ་ན་དམིགས་བསལ་གྱི་འཕྲུལ་ཆས་རིགས་རོ། ཨ་ནི་མཐུན་རྐྱེན་ཅིག་གི་ད་དམིགས་བསལ་གྱི་མོ་ཊ་ཡིན་ན་རེད། མོ་ཊ་ཡིན་ན་མོ་ཊ་དེ་རྫིག་ག་རོ། ཨ་ནི་མེ་མདའ་ཡིན་ན་མེ་མདའ་དེ་དུས་ཨབ་གྲེ་ཌི་བྱས་ཡག་པོ་ཡོད་རྒྱུ། འོ་དེ་འདྲས་འགྲོ་གི་འདུག་རོ། ད་SPG་ག་དུས་བཟོས་རེད། སྔས་མ་ཡོད་རེད་ལབ་ན་སྔས་མ་མི་འདུག་རོ། SPG་འདི་ག་དུས་བཟོས་འདུག་ལབ་ན་རྣམ་པ་ཚོ་སྔས་མ་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ནང་ལ་མར་གཟིགས་པ་ཡིན་ན་ད་ལྟ་ཨིན་དི་ར་གྷན་དྷི་སྔས་མ་ཅིག་ཨེ་སེ་སི་ནེ་ཊི་བྱས་རོ། འདི་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་སྔས་མ་ཡིན་ན་SPG་མི་འདུག་སྔས་མ་ཡིན་ན་STF Special Task Force གི་ད་ལྟ་རྒྱ་གར་གྱི་ད་ལྟ་Prime Minister ཁོ་རང་ཚོ་གི་བདེ་སྲུང་བྱ་ས་ཁོ་རང་ཚོ་འགན་འཁྱེར་གྱི་འདུག་འདི་ནི་མ་ཅིག་གི་རྙོག་དྲ་དེ་འདྲ་ཆགས་བྱས་ནས་ར། ཨ་ནི་འདི་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཕྱི་ལོ་1985་ལ་ཁོ་རང་ཚོ་གི་ཀ་མི་ཊི་ཅིག་བཟོས་འདུག་ར། བིར་བལ་ནཱཐ་ཀ་མི་ཊི། འོ་འདི་གི་བརྒྱུད་བྱས་ནས་ཨ་ནི་SPG་འདི་དགོས་ཡ་འདི་གལ་ཆེན་པོ་ཡིན་པ་ཅིག་ཁོ་རང་ཚོ་གི་ཚོགས་འདུ་ཚོགས་གྲོས་ཚོགས་ནང་ཚོགས་འདུ་འདི་ཐག་ཆོད་བཞག་རྒྱུ་ཅིག་རེད་འདུག་ར། སོང་ཙང་ད་ལྟའི་ཆ་ལ་SPG་འདི་ཨ་ནི་ད་ལྟ་རྒྱ་གར་གྱི་དཔོན་པོ་ཆེན་པོ་ན་རེན་དྲ་མོ་དི་ཁོ་རང་ལ་འདུག་བྱས་ནས་མ་གཏོགས་གཞན་པ་ལ་མི་འདུག་ར། སོང་ཙང་འདི་གི་རྗེས་ལ་ག་རེ་ཡོད་ལབ་ན་Z plus security ལབ་འདུག་ར། Z plus security འདི་གི་ནང་ལོགས་ལ་ཁྱོན་དམག་མི་ག་འདྲས་འགྲོ་བཞིན་འདུག་ལབ་ན། སེ་ཀུ་རི་ཊི་55་རོ། 55་ལྷག་ཅིག་འདུག་མི་ཡོད། ད་འདི་55་ཚང་མ་མཉམ་དུ་འགྲོ་གི་རེད་ལབ་ན་འདི་མ་རེད་འདུག་ད་རོ། 55་འདི་ཁོ་རང་ཚོ་གི་ད་དཔེར་ན་ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་ཞོགས་ཀས་འདི་བྱས་པ་ན་དགོང་དག་བྱས། ཁོང་ཚོ་གི་དུས་ཚོད་འདྲ་བོ་ཅིག་ཌིའུ་ཊི་མ་བཟོས་ནས་བགོ་བཤའ་རྒྱག་བཞག་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ད་ལྟའི་ཆ་ལ་ཁོ་རང་ཚོའི་སྔས་མ་གི་ཌ་ཊ་2022་བར་དུ་ཁོ་རང་ཚོ་གི་ཌ་ཊ་འདི་གི་ནང་ལོགས་ལ་མི་40་ལ་ཨ་ནི་དམིགས་བསལ་གྱི་Z plus security འདི་རྒྱ་གར་ནང་ལོགས་ལ་སྤྲད་ཡོད་རེད་ལབ་འདུག་ད་དམིགས་བསལ་གྱི་མི་40་ཆ་ཚང་མིང་ག་རེ་ཡིན་པ་འདི་གསལ་པོ་མི་འདུག་འདི་གི་ནང་ལོགས་ནས་གཙོ་བོ་འདི་ད་ལྟ་ར་ཧུལ་གྷན་དྷི་བྱས། ཨ་མིད་ཤཱ་བྱས། ཨ་ནི་ཁོ་རང་ཚོ་གི་སྲིད་བློན་གལ་ཆེ་བྱས། ཡོ་གི་བྱས། ཨ་ནི་པྲི་ཡང་ཀ་དེ་འདྲའི་རིགས་དང་ཨ་ནི་ཚོང་པ་ཆེན་པོ་ད་ལྟ་ཨམ་བྷ་ནི་དང་ཁོང་ཚོ་རིགས་ཁ་ཤས་ཅིག་ལ་ད་ལྟ་Z plus security འདི་རྣམ་པ་ཚོ་ཁོ་རང་ཚོ་ལ་སྤྲད་འདུག་ར། སོང་ཙང་Z plus security འདི་ལ་ཡང་ཀོ་སི་ག་ཚོད་འགྲོ་གི་འདུག་ལབ་པ་ན། Z plus security འདི་ལ་ཟླ་བ་གཅིག་གི་ནང་ལོགས་ལ་སྒོར་མོ་འབུམ་20་འགྲོ་གི་འདུག Z plus security ར། ཨ་ནི་Z security ལ་དེ་འདི་རྗེས་ལུས་ར་འབུམ་15་ནས་འབུམ་16་བར་དུ་འགྲོ་གི་འདུག་ར། སོང་ཙང་འདི་སེ་ཀུ་རི་ཊི་གི་དངུལ་བརྗོད་རོ། འདི་དངུལ་འདི་མང་ཆེ་བ་ཅིག་རྒྱ་གར་གཞུང་གིས་ཁོ་རང་གིས་སྤྲད་ཀྱི་འདུག་ག་ཅི་ལབ་ན་རྒྱ་གར་གཞུང་ཁོ་རང་ནས་ཧོམ་མི་ནི་སི་ཊར་ནས་ཁོ་རང་ཚོ་གིས་ཐག་གཅོད་བྱས་ནས་ཨོ་མི་འདི་ལ་ཨ་ནི་ང་ཚོ་ངོས་ནས་བདེ་སྲུང་དེ་འདྲ་འདྲ་བོ་ཅིག་སྤྲད་དགོས་འདུག་ད་ལ་ཨ་ནི་འདི་གི་དངུལ་ཆ་ཚང་ཅིག་ཁོ་རང་ཚོ་སྤྲད་ཀྱི་འདུག་ཡིན་ནའི་ལས་ཨ་ནི་ད་ལྟ་ཨམ་བྷ་ནི་འདྲ་བོ་ཆ་བཞག་ན་ཁོ་རང་ཚོ་ལ་དངུལ་ཐོགས་པ་ཡོད་མ་རེད་བ། འདི་ཡིན་དུས་སྐབས་སུ་ལ་ཨ་ནི་ཨམ་བྷ་ནི་ལ་ད་ལྟ་བདེ་སྲུང་ཅིག་རག་གོ་ར། འདི་དངུལ་འདི་ཁོ་རང་ངོས་ནས་ཨ་ནི་འདུག་སྤྲད་ཀྱི་འདུག་གཞན་པའི་གཞུང་ནས་དངུལ་སྤྲད་རྒྱུ་འདི་ང་རང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་ཊེག་སི་སྤྲད་དགོས་ར། ཊེག་སི་འདི་གི་དངུལ་གྱི་བརྒྱུད་བྱས་ནས་ཨ་ནི་རྒྱ་གར་གཞུང་གིས་མར་སྤྲད་ཀྱི་འདུག་ར། ཨམ་བྷ་ནི་འདྲ་བོ་ཆ་བཞག་ན་ཁོ་རང་རང་གི་སྦ་ཁུག་ནས་འདུག་བྱས་ནས་བཏང་གི་འདུག་ར། འདི་ནང་ལོགས་ལ་ཟུར་ལ་ད་ག་འཕྲོས་བཤད་རེད་ད་རོ། ཨ་ནི་ད་ལྟ་ང་ཚོའི་གི་ད་ལྟ་སྔས་མ་ཀང་ག་ན་ཡོད་རོ། ཀང་ག་ན་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་མོ་རང་ལ་Y security སྤྲད་འདུག་ཨ་ ཨ་ནི་ཡིན་ནའི་ལས་མོ་ག་ཅིག་དངུལ་འདི་གཞུང་གིས་སྤྲད་ཀྱི་འདུག་འདིའི་བར་དུ་འདི་ལ་རྙོག་དྲ་ཏིས་སླེབས་ཡིན་ས་རེད། མོ་འདྲ་བོ་ཆ་བཞག་ན་མོ་རང་ལ་སྤྲད་ཀྱི་འདི་ཡོད་རེད་ཟེར་བ། ག་ལབ་དགོས་རེད། ནུས་པ་ཡོད་རེད། མོ་རང་ཨེག་ཊར་ཅིག་རེད། པེ་ཤག་བསགས་ཀྱི་ཡོད་རེད། ཨ་ནི་མོ་ལ་དམིགས་བསལ་གྱི་རྒྱ་གར་གཞུང་གིས་ག་རེ་བྱས་ནས་སེ་ཀུ་རི་ཊི་སྤྲད་རེད་ལབ་ཡ་ཡོད་རེད། ཨ་ནི་ང་ཚོ་གི་ཊེག་སི་སྤྲད་རྒྱུ་པེ་ཤག་དེ་དེ་འདྲའི་འཕྲོ་བརླག་མ་བཏང་རོགས་བྱེད་ལབ་ནས་ཡོད། དཔེར་ན་ཀང་ན་འདྲ་བོ་ཆ་བཞག་ན་Y ལེ་ཝལ་གྱི་སེ་ཀུ་རི་ཊི་དེ་མོ་རང་ལ་སྤྲད་ཡོད་རེད། སོང་ཙང་འོ་འདི་བྱས་རོགས། ཨ་ནི་ད་འདི་གི་རྗེས་ལ་Z པ་ལ་སི་གི་རྗེས་ལ་ཨ་ནི་Z ལི་རེད། ད་Z འདི་ད་ཁ་སང་རྒྱ་གར་གཞུང་གིས་འདུག་བྱས་ནས་ཨ་ནི་ང་རང་ཚོ་གི་མགོན་པོ་མཆོག་ལ་ཨ་ནི་འདུག་བྱས་ནས་སེ་ཀུ་རི་ཊི་Z སེ་ཀུ་རི་ཊི་འདི་འདུག་གནང་བ་རེད། Z སེ་ཀུ་རི་ཊི་འདི་གི་ནང་ལོགས་ལ་ཁྱོན་སེ་ཀུ་རི་ཊི་མི་ག་ཚོད་ཆགས་འདུག་ལབ་མི་22ཆགས་ཀྱི་འདུག་རོ། མི་22ཆགས་ཀྱི་འདུག་ཨ་ནི་Z སེ་ཀུ་རི་ཊི་འདི་ཨ་ནི་སུས་ཀྱིས་འགན་འཁྱེར་གྱི་འདུག་ལབ་པ་ཡིན་ན་འདི་གི་ནང་ལོགས་ལ་ལྡི་ལི་པུ་ལིས་བྱས། ITBP བྱས། ཨ་ནི་CRPF ཁོ་རང་ཚོས་ཀྱིས་ད་ལྟ་འགན་འཁྱེར་བྱས་ནས་ཨ་ནི་Z སེ་ཀུ་རི་ཊི་འདི་ཆགས་ཀྱི་འདུག་རོ། སོང་ཙང་Z སེ་ཀུ་རི་ཊི་འདི་གི་ནང་ལོགས་ལ་ཨ་ནི་ཅིག་གི་དམག་མི་འདི་འདྲ་ད་ཡོད་པ་བྱས། ཨ་ནི་དམིགས་བསལ་གྱི་ད་ལྟ་མོ་ཊ་རོ། མོ་ཊ་འདི་འདྲའི་ཅིག་གི་འགོ་ཁྲིད་མཁན་མོ་ཊ་ལབ་དགོས་རོ། དེ་འདྲས་ཅིག་སླེབས་ཀྱི་འདུག་རོ། འདི་གི་མཉམ་དུ་ལ་ད་ལྟ་རྣམ་པ་ཚོ་ལ་ངས་འདི་ཅིག་ལབ་དགོས་བསམ་སོང་། འདི་གི་ནང་ལོགས་ལ་ད་ལྟ་པར་འདི་གཟིགས་པ་ཡིན་ན། པར་འདི་གཟིགས་པ་ཡིན་ན་འདི་གི་ནང་ལོགས་ལ་གསལ་པོ་ཡོད་ཚང་མ་རོ། ཨ་ནི་ད་ཅི་Z པ་ལ་སི་འགྲོ་སོང་། ཨ་ནི་Z པ་ལ་སི་འདི་གི་ནང་ལོགས་གཅིག་ད་ཅི་ལབ་ཡ་དྲན་པ་བརྗེད་སོང་། Z པ་ལ་སི་ནང་ལོགས་ལ་10SSG ད་འདི་གི་ནང་ལོགས་ལ་མི་55ཡོད་རོ། 55ནང་ལོགས་ནས་ཀ་མན་ཌོ་རོ། དེ་འདྲས་མི་10། མང་ཤོས་Z པ་ལ་སི་ཡིན་དུས་སྐབས་སུ་མང་ཤོས་བྱས། འདི་གི་རྗེས་ལ་ད་ལྟ་SPG དེ་ལ་དམིགས་བསལ་གྱི་ཁ་གསལ་པོ་མི་འདུག་ཁོ་རང་ཚོ་གི་ཀ་མན་ཌོ་NSG ག་ཚོད་ཡོད་རེད། ཨ་ནི་ཀ་མན་ཌོ་ག་ཚོད་འདི་དམིགས་བསལ་གྱི་གསལ་པོ་མི་འདུག་ད་ལྟ་Z པ་ལ་སི་སེ་ཀུ་རི་ཊི་ཅིག་རོ། འདི་ཚོ་ལ་ཁ་གསལ་པོ་སྤྲད་འདུག་རོ། NSG་10སླེབས་ཀྱི་འདུག Z སེ་ཀུ་རི་ཊི་ལ་NSG་བཞི་སླེབས་ཀྱི་འདུག་རོ། ཨ་ནི་ཟླ་བ་གཅིག་གི་འགྲོ་སོང་འདི་འབུམ་15ནས་འབུམ་16བར་དུ་རེད་ཤག་རོ། ཨ་ནི་Y པ་ལ་སི་འདི་གི་ནང་ལོགས་ལ་NSG གཉིས་སླེབས་ཀྱི་འདུག་ཨ་ནི་PSO གསུམ་སླེབས་ཀྱི་འདུག་རོ། Y པ་ལ་སི་Y པ་ལ་སི་སེ་ཀུ་རི་ཊི་འདི་ཆགས་འགྲོ་གི་འདུག Y པ་ལ་སི་སེ་ཀུ་རི་ཊི་འདི་བྱས་རོ། ང་ཚོ་ད་ཅི་ག་པར་སླེབས་སོང་། Y པ་ལ་སི་Y པ་ལ་སི་སེ་ཀུ་རི་ཊི་འདི་ལ་སེ་ཀུ་རི་ཊི་མི་11སླེབས་ཀྱི་འདུག་རོ། སོང་ཙང་འདི་གི་ནང་ལོགས་ལ་གཉིས་འདི་པར་སོ་ནལ་སེ་ཀུ་རི་ཊི། མི་གཉིས་འདི་ཨ་ནི་ག་དུས་ཡིན་ནའི་ཁྱོད་རང་མཉམ་དུ་ལ་འགྲོ་བསྡད་ཆོག་བོ་ཌི་གཱཌ་འདྲ་བོ་ལབ་ཡོད་རོ། ང་ཚོ་ནམ་རྒྱུན་སུཊ་འདྲ་བོ་གྱོན་མི་གཉིས་ཁྱོད་རང་ག་པར་འགྲོ་ནའི་འགྲོ་བསྡད་ཆོག་འོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་རོ། ཨ་ནི་Y སེ་ཀུ་རི་ཊི། Y སེ་ཀུ་རི་ཊི་འདི་ལ་ཨ་ནི་མི་བརྒྱད་སླེབས་ཀྱི་འདུག་རོ། བརྒྱད་སླེབས་ཀྱི་འདུག་རོ། ཨ་ནི་འདི་གི་ནང་ལོགས་ལ་པར་སོ་ནལ་སེ་ཀུ་རི་ཊི་ཡོད་བྱས་རོ། ཨ་ནི་X སེ་ཀུ་རི་ཊི་རོ། X དེ་བ་དང་ཐ་མ་དེ་ཆགས་པ་རེད། X དེ་ནང་ལོགས་ལ་པུ་ལིས་གཉིས་དང་གསུམ་ཁྱོད་རང་ག་པར་འགྲོ་ནའི་ག་དུས་ཡིན་ནའི་ལས་ཡོད། ད་འདི་ནང་ལོགས་ཀ་མན་ཌོ་ཚུད་མ་རེད། ད་ནོར་མལ་ནམ་རྒྱུན་གྱི་པུ་ལིས་ཡོད་ར། ཁོ་རང་ཚོ་ཌིའུ་ཊི་བཏང་བྱས་ནས་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། འོ་དེ་འདྲའི་འདྲ་བོ་རེད་རོ། སོང་ཙང་ད་ལན་ང་རང་ཚོ་ལ་གནས་ཚུལ་ཡག་ག་ཅིག་ལ་ཨ་ནི་དེ་འདྲའི་བྱས་ནས་ཅིག་ག་ལབ་དགོས་རེད། རྒྱ་གར་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་Z སེ་ཀུ་རི་ཊི་འདུག་བྱས་ནས་ཁོ་རང་ཚོས་ཀྱི་ཅིག་གི་གོ་སྒྲིག་ཞུས་བྱས་ནས་རོ། ཨ་ནི་འོ་འདི་བྱས་ཤག་རོ། ཨ་ནི་དམིགས་བསལ་གྱི་རྒྱ་གར་གཞུང་ལ་ངེད་ཀྱིས་ད་རིང་གི་གོ་སྐབས་ཟིན་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། Thank you so much རོ། ཨ་ནི་ཅིག་གི་རྒྱ་གར་གཞུང་འདི་དངོས་གནས་ཧང་སང་ཡ་ང་རང་ཚོ་བོད་པ་ཆེད་དུ་ལ་ཅིག་གི་ང་རང་ཚོ་གི་ད་ཕ་ཡུལ་བོད་འདི་ང་རང་ཚོ་གི་ད་གཙོ་བོ་གི་ཕ་ཡུལ་ཆགས་འགྲོ་གི་རོ། ཨ་ནི་རྒྱ་གར་འདི་ང་རང་ཚོ་གི་ད་ཕ་ཡུལ་གཉིས་པ་ལ་ནི་མ་འགྲིག་པ་མི་འདུག་རོ། སོང་ཙང་སྐྱེས་ས་རྒྱ་གར་ཡིན་རོ། ཟ་ས་སྦྱང་ས་ཚང་མ་རྒྱ་གར་རང་ཡིན། རྒྱ་གར་གཞུང་ཧང་སང་ཡ་བཀའ་དྲིན་ཆེན་པོ་རེད་རོ། སོང་ཙང་ཨ་ནི་ག་དུས་ཡིན་ནའི་ང་རང་ཚོ་ཅིག་གི་མིའི་གི་ལུང་པ་རྒྱ་གར་ལུང་པ་ལ་བསྡད་དུས་སྐབས་སུ་ལ་མཚམས་མཚམས་ཅིག་གི་ཡ་མ་འགྲིག་མ་འགྲིག་ད་ཨ་ནི་ཅིག་གི་གནས་སྟངས་ཐོག་ལ་ཨ་ནི་དེ་འདྲའི་ཡོང་སྲིད་པ་རེད། འདི་དུས་སྐབས་སུ་ལ་སོ་སོ་སེམས་ནང་ལ་ཨོ་དེ་འདྲ་བྱས་ན་ཏག་ཏག་འདི་མ་རེད། ད་རྒྱ་གར་གཞུང་འདི་ང་རང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད་ད་རོ། ཅིག་ང་རང་ཚོ་གི་པཱ་ལགས་སྤོ་བོ་ཚང་མ་ཧང་སང་གི་བོད་མི་རིགས་ཀྱི་ཆེད་དུ་ལ་ད་ལྟ་གནས་བསྡད་འདི་རོ་རྒྱ་གར་གཞུང་གི་བཀའ་དྲིན་ལ་རེད་བསམ་གྱི་འདུག་རོ། སོང་ཙང་ཨ་ནི་ད་ལན་འདི་ད་ངས་གསར་འགྱུར་དང་སྦྲགས་བྱས་ནས་གནས་ཚུལ་ཚ་བོ་ཚ་བོ་ཡིན་དུས་སྐབས་སུ་ལ་ཡང་རྣམ་པ་ཚོ་ལ་འདིའི་སྐོར་ལ་ཡང་རོབ་ཅིག་མ་ཅིག་བཤད་བཞག་པ་ཡིན་ན་ཨ་ནི་ག་ལ་གང་འཚམ་ཅིག་སླེབས་པ་ནང་བསྡད་འགྲོ་རོ། སོང་ཙང་གཙོ་བོ་ད་ག་རང་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་དམིགས་བསལ་གཞན་པ་གསར་པ་དེ་འདྲ་གང་ཡང་མེད། ཨ་ནི་ད་ག་རང་ཡིན་རོ། དེ་ནི་བརྙན་ཐུང་འདི་ནི་ཁྱོད་རང་ལ་ཏོག་ཙམ་ཅིག་ཤེས་བྱ་ཡོན་ཏན་ལབ་ན་མི་འདུག་ཅིག་ཡར་ལེན་ཡོད་རྒྱུ་ཨོ་དེ་འདྲ་དེ་འདྲ་རེད་འདུག་བསམ་ནི་ཅིག་སེམས་ནང་ལོགས་ལ་ཅིག་ཁ་ལོག་གོ་རྟོགས་ལབ་ན་མི་འདུག་སེམས་ནང་ལོགས་ལ་ཅིག་ཀླད་པ་ནང་ལོགས་ལ་ཅིག་གསར་པ་ཅིག་སླེབས་པ་ཡིན་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། བརྙན་ཐུང་འདི་གྲོགས་པོ་གྲོགས་མོ་ཚང་མ་ལ་ཤེར་བྱེད་རོགས་བྱེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་ནའི་ལྕགས་པོ་བཞུགས་རོགས་བྱེད་རོགས། ཨ་ནི་མཐའ་མ་འདི་ལ་ ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དགའ་པོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད་རོགས། ཨ་ནི་གནས་མཆོག་རྡོ་རྗེ་གདན་ནས་ལབ་ཀྱི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།